ང་བདེ་ལེགས། དེ་རིང་བི་ཌིའོ་ཐུང་ཐུང་ཅིག་སླར་ཡང་བཟོ་དགོས་ཁེལ་སོང་། དེ་སླར་བི་ཌིའོ་དེ་དོན་དག་ལ་ཡ་ད་ད་ལྟ་ཁ་སང་རྒྱ་གར་གྱི་གསར་འགྱུར་ཅིག་ནང་ལོགས་ལ་ཡ་ད་བེད་ཁོ་རང་གོང་ས་མཆོག་ལ་ཡ་སྲོག་ལ་ཉེན་ཁ་ག་ཚོད་མོན་གྷོ་ལ་གོང་ས་མཆོག་ཟླ་བ་གཅིག་ལྷག་ཅིག་བཞུགས་པའི་དུས་ཚོད་དེ་ལ་ཡ། བདུན་ཕྲག་ཁ་ཤས་ཤིག་སྔོན་ལ་འདི་འདྲ་བྱས་རྗེས། Z Security རྒྱ་གར་གཞུང་གིས་འདུག་སེ་བྱས་རྗེས་གྲ་སྒྲིག་གནང་ཡ་དེ། ང་ཚོ་བོད་པ་མང་པོ་ཅིག་གིས་ད་ཅིག་གི་ཁ་ཤས་ཀྱིས་ཅིག་གི་ཁ་ལོག་རེད། སྐད་ཆ་མང་པོ་བཤད་སོང་བ། ད་ཡིན་ནའི་ལས་ཚང་མ་སོ་སོ་སོའི་གི་བསམ་ཚུལ་བཤད་རེད། ཡིན་ནའི་ད་ད་ལྟ་ཡག་པོ་བྱས་ནས་མ། འདི་སྐབས་དེ་ལས་བསམ་མེད་ད་བསམ་སོང་སྟེ། དེ་ཚོ་གནས་ཚུལ་འདི་ཅིག་གི་དགའ་སྤོབས་བྱེད་དགོས་ཡ་གལ་མ་རེད་པ། གནས་ཚུལ་འདི་གོང་ས་མཆོག་གི་སྲོག་ལ་ཉེན་ཁ་ཡོད་རེད། ཉེན་ཁ་འདུག་རྒྱ་གར་གཞུང་གི་བརྟག་དཔྱད་དང་ཨ་ནི་ཞིབ་འཇུག་ཤུགས་ཆེན་པོ་བྱས་པའི་གི་བརྒྱུད་རིམ་ནང་ལ་ཨ་ནི་དེ་ཉེན་ཁ་ཞིག་མཐོང་ནས་ཨ་ནི་རྒྱ་གར་གཞུང་ལ་འགན་དང་ཨ་ནི་འཛམ་གླིང་གི་འགོ་ཁྲིད་ད། International གི་ད་གང་བྱེད་མི་ཚང་མ་ལ་ཡང་འགན་ཡོད་ཙང་གོང་ས་མཆོག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མི་སྣ་དངོས་གནས་དྲང་གནས་ད་ཡོད་ན་མེད་ན་གཅིག་ནང་ལ་ཚུད་ཀྱི་ཡོད་རེད། སོང་ཙང་འདིའི་གི་སྲུང་སྐྱོབ་ལ་ཡང་རྒྱ་གར་གཞུང་ལ་ཡང་འགན་གཙོ་བོ་ཡོད་ཙང་རྒྱ་གར་གཞུང་གིས་འདི་གནང་བསྡད་གནང་ཡོད་རེད། འདི་ང་ཚོས་མཐོང་ཡོད་རེད། ཡིན་ནའི་ལས་དེ་རིང་གསར་འགྱུར་འདི་ནང་ལོགས་ལ། ད་ལྟ་ཁ་སང་རང་མཐོང་སོང་གསར་འགྱུར་འདི། འདི་གསར་འགྱུར་འདི་ནང་ག་རེ་བཤད་ཀྱི་འདུག་ལབ་ན་འདི་དེ་འདྲའི་གནས་ཚུལ་བྱུང་རེད། ཨ་ནི་Z Security གནང་དགོས་ཡས་ཀྱི་རྒྱུ་མཚན། རྒྱུ་མཚན་འདི་ག་པར་ཐུག་འདུག་ལབ་ན་རྒྱ་མི་གིས་བཏང་བཞག་པའི་གླ་བཞག་པའི་ད་གླ་སྤྲད་བྱས་ལས་ཀ་སྤྲད་བཞག་པའི་མི་ཞིག་ཡིན་ས་རེད་པ། འོ་དེ་མི་དེ་ད་ལྟ་སྔོན་མ་གྲོས་ཚོགས་ད་ལྟ་མཐའ་མ་སྤྱི་ཟླ་9་པ་ཡོད་ཅིག་གི་གྲོས་ཚོགས་ཅིག་ཚུགས་པའི་སྐབས་ལ་ཡང་རྙོག་དྲ་གནས་ཚུལ་ཅིག་སླེབས་སོང་བ། སེང་གེ། བློ་བཟང་བསྟན་དགའ་སེང་གེ། ཨ་ནི་མི་དེ་གི་གནས་ཚུལ་ད་ག་རང་སྒང་ལ་ཡང་ཨ་ནི་གོང་ས་མཆོག་ལ་ཡང་threat རེད་ལབ་ནས་འདི་གསར་འགྱུར་འདི་ནང་ལ་འདི་འདྲས་བྱས་བྱས་འདི་གནས་ཚུལ་འདི་ཚང་མ་རྒྱ་མི་གིས་ད་ཁ་ལོར་ཕོགས་སྤྲད་བྱས་མི་འདི་འདྲས་ཅིག་ལ་ཡང་གླ་བྱས་ཏེ་མི་འདི་འདྲས་ཅིག་ད་སོ་སོའི་བོད་པ་ཤ་ཁྲག་བོད་པ་རེད་རེད་བ། ཨ་ནི་འདི་འདྲའི་ཚབས་ཆེན་པོ་ང་ཚོ་བོད་མི་ས་ཡ་7་ལ་ཡང་ད་ཅིག་གི་ཁྱད་གསོད་བརྙས་བཅོས་མཐོང་ཆུང་། ཨ་ནི་ང་ཚོའི་སྐྱབས་བཅོལ་གཞུང་འདི་ལ་མཐོང་ཆུང་། དེ་འདྲས་ཞིག་བཏང་བྱས་ཁ་རྒྱག་པ་འདི་ག་ཚོད་བཤད་བྱས། ཨ་ནི་འདི་འདྲས་ཀྱི་གོང་ས་མཆོག་ལ་ཡང་མཛད་དཀའ་བཟོ་ཡས་ཀྱི་འདི་འདྲས་བཤད་བསྡད་མཁན་མི་འདི་ཨོ་སི་ཀྲོ་ལི་ཡ་ལ་ཡང་སྐྱབས་བཅོལ་སླེབས་བསྡད་པ་འདི་ང་རང་ཚོ་CTA Central Tibetan Administration གི་ཐུགས་རྗེ་བཀའ་དྲིན་ལ་ཡང་ཕ་གི་ལ་ཡང་ཨ་ནི་སྐྱབས་བཅོལ། ཨ་ནི་ཆབ་སྲིད་བཙོན་པ་ཡིན་ཞེས་ལབ་བྱས་ཕ་གིའི་གང་བྱས་གང་ལྟར་ཨོ་སི་ཀྲོ་ལི་ཡ་ལ་ཡང་གཞིས་ཆགས་བྱས་ཕ་གིའི་གཞུང་གིས་ཁས་ལེན་བྱས་ཨ་ནི་ཡག་ཐག་ཆོད་སྤུ་འདྲ་བོ་ཏིས་སྐྱེ་འོང་དུས་ག་ལ་ཨ་ནི་ད་ང་ཚོའི་གི་བསྡད་ས་དཔྲལ་ཀོ་ག་ལ་བསྡད་མིག་དེ་ལ་ཞུགས་འདུག་བ། ད་ད་ལྟ་རྒྱ་གར་གྱི་གསར་འགྱུར་འདི་ནང་ལ་གསལ་པོ་ཁོ་རང་མར་བཤད་འོང་འདུག་བ། ད་ལྟ་Z Security ཡོང་དགོས་ཡས་འདི། མི་ཁོའི་དོན་དག་རེད་འདུག་བ། སེང་གེ་ལབ་ཡས་མི་འདི་ཨོ་སི་ཀྲོ་ལི་ཡ་ལ་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་བི་ཌིའོ་མང་པོ་ཅིག་ནང་ལོགས་ལ་སྐད་ཆ་བཤད་བཤད་ཀྱི་དུས་ཚོད་ད། ཨ་ནི་ད་ཨོ་སི་ཀྲོ་ལི་ཡ་གཞུང་ལ་ད་ལྟ་ཏན་ཏན་འདི་གནས་ཚུལ་སྒང་ལ་ཡང་རྒྱ་གར་གཞུང་གི་དང་བོད་གཞུང་གི་འདི་སྒང་ལ་ཁྱེད་རང་ལ་ཡང་ཏན་ཏན་ཅིག་བྱས་ན་ཁྱེད་རང་ད་ལྟ་ག་བ་ལ་བཅུག་ཡོད་ན་བཅུག་ཚར་ཡོད་ཀྱི་རེད། དངོས་གནས་དྲང་གནས་བློ་ཕམ་དང་སེམས་འཚབ་དངངས་སྐྲག་ད་དངོས་གནས་དྲང་གནས་སྐད་ཆ་སྤྱི་བཏང་བཤད་པ་ཡིན་ན་ད་ག་ལ་བར་ད་ངོ་ཚ་ཞབས་འདྲེན་ཐབས་སྡུག་འདི་འདྲ་ཞིག་རེད། ད་ཁྱེད་རང་དངོས་གནས་དྲང་གནས་མི་ཁྱོད་བཟོ་འདྲ་དེ་ཚོ་གིས་དམངས་གཙོ་ལབ་ན་དམངས་གཙོ་ག་པར་འགྲོ་གི་ཡོད་མེད། དམངས་གཙོ་གི་སྒྲོམ་གཞི་དེ་ག་རེ་ཡིན་མེད་དེ་ཤེས་ཀྱི་ཡོད་ས་མ་རེད། མི་ཁྱོད་བཟོ་འདྲ་མི་བརྒྱ་ཡོད་ནས་བརྒྱ་ཡོད་དང་མེད་ན་ཁྱེད་རང་འདྲ་བོ་གི་ད་ལྟ་བ་དེ་འདྲ་ཁྱེད་དེ་ངས་མི་འབུམ་ས་ཡ་7་ནས་མི་ཁྱོད་འདྲ་བོ་100་200་ཅིག་ཡོད་རྒྱུ་མ་རེད། བརྒྱ་ཆ་99་དང་ཚེག་99་གི་ཆོད་སེམས་བརྟན་པོ་དང་གོང་ས་མཆོག་གི་ཆེད་དུ་ལ་ཡང་དངོས་གནས་དྲང་གནས་ བརྟན་བཞུགས་བསྐྱངས་གནང་བྱས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཞོགས་ཀས་ཡར་ལངས་ནས་དགོང་དག་ཉལ་བར་དུ་ཕྱག་འཚལ་བྱས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་གོང་ས་མཆོག་བོད་ལ་ཞབས་སོར་ཕེབས་ཡོང་བ་དང་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་རྒྱག་མཁན། བརྒྱ་ཆ་99་དང་ཚེག་99་གིས་ད་ག་རང་རྟག་པར་རེ་བྱེད་དུ་ཡོད་རེད། འདི་ཁྱད་གསོད་མ་རེད། ག་གུ་ཅི་མ་རེད། འདི་སེམས་གཏིང་ནས། སོ་སོ་རང་གི་བླ་མ། སོ་སོ་རང་གི་སངས་རྒྱས། སོ་སོ་རང་གི་འགོ་ཁྲིད། སྐུ་ངལ་འདི་ག་ཅིག་ཚེམ་བསྐྱོན་བྱས་ང་ཚོ་ལ་ཡང་འདི་ག་ཅིག་བོད་ས་ཤོར་ཡོང་དུས་ག་ལ་ཡང་ས་དང་གནམ་མ་གཏོགས་ངོ་ཤེས་པ་མེད་དུས་ག་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རྒྱ་གར་གཞུང་ལ་ཡང་ཞུས་ཙང་རྒྱ་གར་གཞུང་གིས་ང་ཚོ་ལ་ཡང་སྐྱབས་བཅོལ་ཞལ་བཞེས་བྱས་བྱས་ང་ཚོ་བོད་པ་སློབ་གྲྭ་བཙུགས་ཡས་ཡོད་པ་དང་དགོན་སྡེ་ཁག་བཙུགས་ཡས་ཡོད་པ་དང་། ད་ལྟ་ཁྲ་རུག་རུག་ཆགས་ཡས་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་རེད་ད། ད་ལྟ་ཕྱི་རྒྱལ་ལ་ཡོད། ག་བ་ལ་སླེབས་བོད་པ་སླེབས་བྱས་སློབ་སྦྱོང་ཏིས་བྱས་བྱས་དུ་བ་ལས་ཀ་ཏིས་དྲག་ཕྱིན་ག་ཅིག་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད་ད། བོད་གཞུང་ཐུགས་རྗེ་བཀའ་དྲིན་རེད་ད། ཇོ་བོ་རིན་པོ། ད་དངོས་གནས་དྲང་གནས། བོད་པ་ཡིན་ལབ་ནས་ཁྱེད་རང་ངོ་ཚ་ད་ཇོ་བོ་རིན་པོ་ཁྱེད་རང་ཕ་མ་དེ་ཚོ་ཇོ་བོ་རིན་པོ་ཁྱེད་རང་ཕ་མ། ཕ་མ་ག་རེ་ཟེར་ད་སྐུ་ཚེ་བརྟན་ཡོད་པ་བཞུགས་ཡོད་ན་དངོས་གནས་དྲང་གནས་ཁྲག་གི་མིག་ཆུ་བཏང་ཡ་གི་ལས་ཀ་རེད་ད་ཁྱེད་རང་དངོས་གནས་དྲང་གནས་ད་ཁྱེད་རང་ད་ང་ཚོའི་ནང་པའི་ཆོས་ལ་ཡིན་ན་དངོས་གནས་བྱས་ན་མི་ཁྱོད་སོ་ར་དེ་ཚོ་ལ་ཨེ་འདྲས་བྱེད་དུས་ག་ལ་ད་ཅིག་བྱམས་སྙིང་རྗེ་ལ་ང་འདྲ་བོ་ཅིག་ལ་ཁྱོད་མཉམ་དུ་ཁྱོད་མི་སོ་ཁྱོད་སོ་ར་ལ་ད་དངོས་གནས་ཁོ་རང་རྟགས་མཚན་སྟོན་ཡིན་ན་རྟགས་མཚན་སྟོན་གནང་རོགས་གནང་ལབ་ཡ་ཡིན་ད་དངོས་གནས་དྲང་གནས་རྟགས་མཚན་སྟོན་དགོས་འདུག་མི་ཁྱོད་སོ་ར་དེ་ཚོ་ལ་རྟགས་མཚན་སྟོན་ན་ཨ་ནི་མི་ཁྱོད་སོ་ར་རོགས་པ་ཅིག་ག་ཚོད་ཡོད་དེ་གས་དེ་གས་ནི། ད་ད་ལྟ་མ་གཞི་ཁོ་རང་ནི་ད་ང་རང་གི་ཡིད་ཆེས་དང་ཆ་ཚང་ད་ལྟ་ནིའུ་སི་ནང་གི་སྐད་ཆ་དེ་བཤད་དུས་ག་ལ་གསལ་བོ་ཞེ་པོ་ཆགས་ཀྱི་འདུག་ཁྱེད་རང་ཨོ་སི་ཀྲོ་ལི་ཡའི་གི་ད་ཁྲིམས་ག་ལ་བར་ད་ཁྲིམས་ནང་ལ་ཡ་ཚུད་བྱས་ཕལ་ཆེར་ད་ལྟ་ཁྱེད་རང་བཙོན་ཁང་ནང་ལ་བླུགས་ཡོད་རེད་དྲན་གྱི་འདུག་ང་རང་བསམ་པ་ལ། འདི་འདྲ་བྱེད་དགོས་ཀྱི་རེད་ད། དངོས་གནས་དྲང་གནས་མི་ཁྱོད་སོ་ར་འདི་ཚོ་ད་མི་འཛམ་བུ་གླིང་འདི་ནས་སླེབས་ནས་གད་སྙིགས་རེད་ད། ཇོ་བོ་རིན་པོ་ལ་ཡིན་ད། དངོས་གནས་དྲང་གནས་ད་ང་ཚོ་ལ་ཡ་ད་དངོས་གནས་དྲང་གནས་ཁྱེད་རང་གིས་ང་ཚོའི་སྙིང་ག་ལ་ཡ་རྡོག་རྫིས་བཏང་ནས་འགྲོ་གི་འདུག་བ། ཧང་སང་ཡ་ཐབས་སྐྱོ་བོ་རེད་ད། ཧང་སང་ཡ་ཐབས་སྐྱོ་བོ། མི་ཁྱོད་ག་བ་ལ་སོ་སོའི་གི་འཐབ་རྩོད་ག་ལ་ཡ་དངོས་གནས་སེམས་ཤུགས་ཡོད་མཁན་ཅིག་ཡིན་ན་ད་ལྟ་ཁ་སང་ངས་ད་ལྟ་གཞན་པ་ཅིག་ལ་ངས་ད་ག་ར་ལ་ཡ། དེ་འདྲའི་གི་སེམས་ཤུགས་ཡོད་ན་ཨོ་སི་ཀྲོ་ལི་ཡ་ལ་ཁྱོད་ལོ་ཉི་མ་ག་ཚོད་ལོ་ག་ཚོད་ཕྱིན་སོང་བས། ལས་འགན་ག་རེ་ཕུད་བཞག་ཡོད་ད་བོད་ཀྱི་རྩ་དོན་དོན་དག་ལ། ཇོ་བོ་རིན་པོ་ལས་འགན་ཕུད་ནས་ཁྱོད་ཚོ་སོ་ར་དེ་འདྲའི་ཚགས་པར་ནང་དང་ཁྱོད་སོ་ར་དེ་འདྲའི་ང་རང་ཚོ་VOA་ཡིན་ན་རེད་ང་རང་ཚོ་གི་ཨོ་སི་ཀྲོ་ལི་ཡ་གི་ནིའུ་སི་ཆེ་ནལ་ནང་ལ་མི་འདི་གི་དེ་འདྲ་ཅིག་ལས་ཀ་ཅིག་དེ་འདྲ་ཅིག་སོ་སོའི་རྩ་དོན་དོན་དག་བྱེད་བསྡད་ཤག་ལབ་ནས་ཉི་མ་གཅིག་མཐོང་མ་མྱོང་། ཏན་ཏན་ཡོད་མ་རེད་ངས་ཧ་གོ་ཡོད། ཁ་རྒྱག་པ་བཤད་ཡས་དེ་དང་ང་ཚོས་གོང་ས་མཆོག་ལ་ཡ་མཚན་སྨད་ཚད་ལས་བརྒལ་བའི་ཞུ་བཤད་བསྡད་ཡས་དེ་མ་གཏོགས་གལ་དགོས་ཀྱི་མི་འདུག་བ། རང་དབང་ལུང་པ་ནང་ལ་ཁྱོད་ལོ་སྟོབས་ན་འདི་ཕ་ག་བསྡད་བྱས་ལུང་པའི་མི་སེར་ཏན་ཏན་ཆགས་ཡོད་ཀྱི་རེད། གོང་ས་མཆོག་དང་ང་རང་ཚོ་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས། ད་སྤུ་ཡར་སྐྱེས་ཡོང་དུས་སྒང་ལ་ཨ་ནི་དཔྲལ་ཀོ་སྒང་ལ་བསྡད་བྱས་མིག་ཐལ་ལ་ཞུགས་འདུག་བ། དེ་ལ་ཁྱི་རྒན་ཟེར་ཁྱི་རྒན། ཇོ་བོ་རིན་པོ་ལ་ཡིན་ད། ད་དེ་རིང་དངོས་གནས་ཁོ་རང་ད་ལྟ་རྒྱ་གར་གྱི་གསར་འགྱུར་འདི་གོ་ནས་བྱས་ནས་ད་བེད་ཁོ་རང་རྣམ་རྟོག་ཁོ་རང་ཟ་ད་དངོས་གནས་དྲང་གནས་ད་དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལ་མི་དེ་གྲས་དེ་ཚོ་དངོས་གནས་ཁོ་རང་ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་ཁྱེད་རང་ད་ཨོ་སི་ཀྲོ་ལི་ཡ་ནས་ཕ་གིའི་ཁྲིམས་ཐག་གཅོད་བྱས་ག་རེ་བྱས་གནས་ཚུལ་ག་ལོ་ག་ཚོད་བཞག་ཡོད་འདི་འདྲས་བྱས་ཅིག་བྱས་པ་ལ་དེའི་རྗེས་ལ་ཡ་རྒྱ་ནག་ལ་ཕ་རྩིས་སྤྲད་རོགས་གནང་རྒྱ་ནག་ཕ་རྒྱ་ནག་རང་ལ་བོད་ལ་མ་རེད་ད་རྒྱ་ནག་རང་ལ་ཕ་བཏང་ཨ་ཕ་ཡ་ཁོང་ཚོ་གསོད་ཀྱི་རེད་ཁྱེད་རང་ཁྱི་གསོད་པ་ནང་བཞིན་གསོད་བྱས། ལྷ་གསོད་རེད་གསོད་ཀྱི་ཡོད་ན་ཀླུ་གསོད་ཀྱི་ཡོད་ན་གསོད་ཀྱི་ཡོད་ཀྱི་རེད་ཁྱེད་རང་། ང་ཚོ་སྤྱི་ཚོགས་ནང་དགོས་ཡ་མི་འདུག་ད་ཇོ་བོ་རིན་པོ། རྣམ་རྟོག་རེད་ཟ་དངོས་གནས་དྲང་གནས་དུས་ལོག་རེད་ད། གླང་དར་མ་ལབ་ན་ཁྱེད་རང་ཚོ་འདྲ་བོ་མི་ཁ་ཤས་ཡོད་རེད་ད་གླང་དར་མ། དེ་འདྲའི་མ་རེད་ད་ཇོ་བོ་རིན་པོ་ལ་ཡི། རྣམ་རྟོག་རེད་ད་རྣམ་རྟོག So finally, I'm Migma Tsering. I'm living in Switzerland, and I truly I belongs to Tibetan, and I am Tibetan. I came here as a refugee, so I'm here now since 23 years ago. I did my everything, whatever I have to, for my struggle, Tibetan struggle, and my life. Everything what I try to do is with honestly, with the advice from His Holiness and all great lamas. I do my best. So today I request to Australian government and whoever it concern, Australian government or whoever it concern, there is a person whose name is Lobsang Tenga Senge. Lobsang Tenga Senge. This guy is threatening His Holiness the Great Dalai Lama. That's why last some weeks before, there is Indian security and Indian government have deployed Z security for His Holiness. That means it was a serious. Everybody knows this kind of security means someone is threatening His Holiness, and His Holiness is everything for us. He's our God. He's our greatest religious leader. He's our father of our nation. He is everything for us. So the person who is called Lobsang Tenga Sangay, he is originated from Tibet, but I'm quite sure he is employed by the Chinese government, CCP. It is impossible, unacceptable. So I appeal Australian government, please hold him accountable as soon as possible. Hopefully he is already, you have put in prison. But these kind of people is hurting our heart, because we, the 7 million Tibetan all over the world, 6 millions inside Tibet, or the more than 6 million Tibetan inside Tibet, and the 150,000 people all around the world in democracy country, we truly, truly respect and love His Holiness, respect His Holiness. He is everything for us. And so we pray every time for his long life and return of His Holiness Dalai Lama Tibet, and justice and democracy will prevail in Tibet. So that's what we are always try to do something in the free world. So this is my humble request to Australian government. Please hold Lobsang Tenga Sangay accountable. This is unacceptable. འོ་འདུག་སེ་ཨ་ནི་བློ་ཕམ་ཞེ་པོ་བྱུང་། སེམས་འཚབ་ཞེ་པོ་འདུག་དངངས་སྐྲག་ཞེ་པོ་འདུག་མ་རབས་རེད་མ་རབས། དངོས་གནས་དྲང་གནས་མ་རབས་རེད། ཁྱི་རེད་ད། ཁྱི་སྨྱོ་ཚར་ན་ཨ་ནི་ཁྱི་གོ་ག་ཚོད་ཡག་པོ་ཡོད་ནའི་ཁྱི་གོ་མགོ་ཁ་རྒྱུག་པ་གཞུས་ནས་མར་བཏང་བཞག་ཡ་རེད་མ་གཏོགས་གཅིག་གིས་མི་དང་ཁྱི་དང་ཚང་མ་སྨྱོན་པ་བཟོ་ཡོད་བ། དངོས་གནས་དྲང་གནས་ཚད་ནས་བརྒལ་སོང་ད། དེ་འདྲའི་མི་དེ་འདྲའི་ཁྱེད་རང་གི་ཕ་མ་ད་ལྟ་བཞུགས་ཡོད་ན་དངོས་གནས་དྲང་གནས་ཁྲག་གི་མིག་ཆུ་བཏང་ཡ་དུས་ཚོད་རེད་ད། དངོས་གནས་དྲང་གནས། Shame, shame on you, Lobsang Tenga Sangay. You are truly the dog from the CCP. CCP གི་ཁྱི་རེད་ད། ཁྱི་རྒོད། དངོས་གནས་དྲང་གནས། ད་ཡིན།